ལྷན་རྒྱས་སྐུ་ཁམས་བཟང་། འབྲོག་མོ་བསོད་ནམས་ཀྱི་ཡུ་ཊུབ་ཀྱི་ལམ་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཕྱོགས་མཐའ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་སྐུ་གཟུགས་གསལ་ཐང་བའི་སྨོན་ལམ་འདེབས་བཞིན་ཡོད། ད་རིང་ངེད་ཀྱི་བརྙན་ཐུང་འདི་མ་བཟོས་གོང་ལ་ང་ག་རེ་ཞུ་ཡ་ལབ་ན། ཁ་སང་ངེད་ཀྱི་བརྙན་ཐུང་གཅིག་བླུགས་ཡོད་རེད། ད་སོ་སོ་རང་ཉིད་ཀྱི་བསམ་ཚུལ་ལ་ར། ཨིན་སྐད་ཐོག་ནས་ཞུས་ན་my opinion ཟེར་ར། འོ་དེ་ལ་ལྷན་རྒྱས་ཚང་མ་ཡིས་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡོད། ད་རིང་གི་བརྙན་ཐུང་དེ་ག་ཆགས་ཡོད་ཞུ་བ་ཡིན་ན། ད་ང་རང་ཚོ་ཕྱོགས་མཐའ་ཁག་ག་བ་ལ་ཡོད་ནས་ཚང་མས་མཁྱེན་གསལ་ལྷག་དཀར་གྱི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་རིང་ལྷག་དཀར་གྱི་ཉིན་མོ་དེ་ནམ་རྒྱུན་དུས་ན་ང་ནོར་བུ་གླིང་ག་ལ་འགྲོ་གི་ཡོད། ང་ཚོ་ད་ཁྲིད་ཁྲིད་ལ་ར། འོ་དེ་ནོར་བུ་གླིང་ག་ལ་འགྲོ་ན་གཞས་འཁྲབ་དེ་འགྲམ་ལ་འདུག་འོ་དེ་བྱས་ནས་ད་མེག་ལོར་ལ་ཁྱུ་རིང་པོ་སླེབས་ཀྱི་མི་འདུག་ང་ཚོ་ཡིན་ན་ར་དེ་ཐག་རིང་པོ་བྱས། ད་རིང་དམིགས་བསལ་གྱིས་ང་དང་ང་རང་གྲོགས་མོ་གཉིས་དུས་ཚོད་བཏོན་བྱས་བྱས་ནས་ར། མེག་ལོར་གྷན་ཇི་ལ་ལྷག་དཀར་སྒོར་གཞས་ཅིག་འཁྲབ་ས་འགྲོ་ཡ་ཡིན། ད་ཡིན་ནའི་ཕ་ནས་བརྙན་ཐུང་ལེན་ཐུབ་ཡོད་མེད་ཧ་གོ་མ་སོང་། ད་གང་ཐུབ་ཐུབ་བརྙན་ཐུང་ལེན་ཡ་གི་འབད་བརྩོན་བྱེད་ཡ་ཡིན། ག་ཅི་ལབ་ན་མི་མང་པོ་དཀྱིལ་མ་ལ་ང་བརྙན་ཐུང་ལེན་ཐུབ་ཡོད་མི་འདུག་ང་ཡོད་ངོ་ཚ་ཡི་འདུག་ད་ལྟ་བར་དུ་ཡང་མི་མང་པོ་དཀྱིལ་མ་ལ་ང་བརྙན་ཐུང་ཅིག་ལེན་མེད། ད་ཡིན་ནའི་ད་རིང་ང་འབད་བརྩོན་བྱེད་བྱེད་ནས་ལེན་ཐུབ་ཡ་གི་ཐབས་ཤེས་བྱས་ཡིན། ང་དེ་སོ་ཧོ་སློབ་གྲྭ་ནས་ཁ་ཐུག་མེག་ལོར་གྷན་ཇི་ལ་འགྲོ་ཡ་ཡིན། ངའི་གྲོགས་མོ་ནོར་བུ་གླིང་ག་ནས་མེག་ལོར་གྷན་ཇི་ལ་ན་ང་ཚོ་གཉིས་ཕར་ཐུག་ཡ་རེད། ལྷན་རྒྱས་ཚང་མ་རྡ་ས་ལྷག་དཀར་སྐོར་བྲོ་ལ་ཐུག་ཡོང་། གཏོང་གི་འདུག་གཏོང་གི་འདུག་གཞས་ཚར་སོང་། ཚར་སོང་། སྐྱིད་པོ་བྱུང་སོང་། ང་གཞས་ཚར་སོང་། བརྙན་ཐུང་ཅིག་རྒྱག་ཡ་རག་མ་སོང་། སོ་སོ་གཞས་འཁྲབ་དེ་ར་བརྙན་ཐུང་རྒྱག་ཡ་རག་མ་སོང་། བརྙན་ཐུང་རྒྱག་ཡ་རག་མ་སོང་། བརྙན་ཐུང་རྒྱག་རོགས་བྱེད་ད་ལབ་ཡིན་ན་ངོ་ཚ་ཡི་འདུག་ལ་སྟ་ཡང་རྒྱག་ཡ་མི་འདུག་སེམས་པ་ཡི་གི་ང་རང་ད་གཞས་འཁྲབ་ད་ལབ་རྒྱུ་ར། ཡིན་ནའི་བརྙན་ཐུང་རྒྱག་རག་མ་སོང་། ད་ཡིན་ནའི་གཞས་ད་འདོད་པ་ཁེངས་ང་འཁྲབ་ད་རིང་ད་ན་ང་ཚོ་བརྙན་ཐུང་ནས་ཅིག་ལབ་ད། སབ་སི་ཀ་རའིབ། སབ་སི་ཀ་རའིབ་མ་བྱེད། ཨོའི་སྤྱོད་པ་ངན་པོ་ངས་དེ་ལ་ར་ཚོགས་ཞུགས་མ་བྱེད་ལ་སེམས་པ་སྐྱོ་ལ་བཏང་ཨ། ང་སེམས་པ་ཨེ་སྐྱོ་ཡི་འདུག་ད། ཨ་མ་འུ་ན་ཚོས་སོ། དེ་ནས་ཡང་ད་རིང་བརྙན་ཐུང་ཟིན་ཐོ་བ་མང་པོ་དཔེ་སླེབས་ཤག་དཔེ་ད་ར་མ་ནས་ངོ་ཚ་དེ་ཚང་མ་ཕར་ཚུར་ངོ་ཚ་འདི་དེ། ན་ང་ཚོ་ཚང་མ་ཁ་ལག་ཟ་ལེ། ཁ་ལག་ང་ཚོས། བཏང་བཏང་ཐང་ཆད་ཟེར། མོ་གཞས་བཏང་ཉེ་རེད་བཏང་ཉེ། གཞས་འཁྲབ་ཉེ་ཐང་ཆད་མི་འདུག་ག་གཞས་བཏང་ཉེ་ཐང་ཆད། ང་ཅི་མ་ན་ར་སྐད་སྙན་པོ་ཞིག་གོ་ས་མོ་རེད་བསམ། དཀོན་མཆོག་ཐང་ཏིས་ཤིས་ལས་ཨ་ཅེ་བསོད་ནམས་ཞེས་ཁྱེད་རང་ཚོ་དཔེ་འཁྲབ་སོང་ལས་ར་ཡག་པོ་ཅི་འཁྲབ་ཀྱི་མི་འདུག་ལས་ང་ལ་ལའི་མ། འདི་ཡ། ཁ་སང་ངས་པི་རན་ཅིག་འཁྲབ་ཡིན་པ་མི་ཁ་ཤས་བརླག་པར་ཁྱེར། ཨོ་ནི་ཨེ་འདྲ་ཆུ་ལ་ཡོད་ཞིག་འདི་ད་གས་ཐུབ་ཐུབ་བོ་ཀྱ་ལ་ཨེ་འདྲ་རོ། དཀོན་མཆོག་ག་ཅི་དཀོན་མཆོག་ག་ཅི་ཡུ་ཊུབ་ལ་སབ་སི་ཀ་རའིབ་བྱེད་རོགས་བྱེད། ཁོ་རང་གཉིས་ཀྱི་བརྙན་ཐུང་ག་རེ་ཡུ་ཊུབ་བརྒྱུད་ལམ་གྱི་བརྙན་ཐུང་ལ་ར་ད་ཁྱོད་ཉིད་ཀྱི་ཁ་བྱང་འདི་དཀོན་མཆོག་ཨིན་སྐད་ཐོག་ནས་དཀོན་མཆོག་ཕེ་མི་ལི་རེད། ཚང་མ་ཚོགས་ཞུགས་གང་མང་མང་གནང་རོགས་གནང་། ཞེས་ཨེ་འདྲས་དེང་སང་མི་དཀོན་མཆོག་དཀོན་མཆོག་ལགས་ཞལ་ལག་མཉེས་པོ་གནང་གོ། དཀོན་མཆོག་ཅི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 ། ཞལ་ལག་མཉེས་པོ་གནང་གོ། ཞལ་ལག་མཉེས་པོ། ཝའོ། ང་ཚོ་ཁ་ལག་དང་ཨེ་འདྲས་མང་པོ་ང་ཞིག་ཞེས་འདྲས་ཞེས་ལས། ལྷན་རྒྱས་སྐུ་ཁམས་བཟང་། ཞོགས་པ་བདེ་ལེགས། ད་ཁ་སང་ང་བརྙན་ཐུང་འདི་ག་ལ་རེ་མཇུག་བསྡུ་ཡ་རག་མ་སོང་། ག་ཅི་ལབ་ན་ང་ཕྱི་པོ་དཔེ་ཆགས་སོང་། ང་ཚོ་གྲོགས་མོ་ང་ཚོ་ཁ་ལག་ཟ་ཕྱི་པོ་ཆགས་ས། ཕྱི་པོ་ཆགས་དུས་མར་ལོག་སླེབས་དུས་ར་ཆར་པ་ཤུགས་ཆེན་པོ་བབས་ས། བརྙན་ཐུང་ལེན་ཡ་རག་མ་སོང་། འདི་དང་མཉམ་དུ་ང་ག་རེ་ལབ་དགོས་བསམ་སོང་ལབ་ན་ར་ཁ་སང་ལྷག་དཀར་སྒོར་གཞས་ལ་བརྙན་ཐུང་ལེན་ཡ་རག་མ་སོང་། ག་ཅི་ལབ་ན་ང་རང་བརྙན་ཐུང་ལེན་ཡ་འཚེར་གྱི་འདུག་ད་ར། ང་རང་གཞས་ལ་དགའ་པོ་ཡོད་ར། ང་གཞས་འཁྲབ་འཁྲབ་ཨེ་ཡོད་འདོད་པ་འདུག་ད་ར། གཞས་འཁྲབ་གཞན་པ་བརྙན་ཐུང་ལེན་དེ་ར་ང་རང་གཞས་འཁྲབ་པའི་དུས་ཚོད་རག་གི་མི་འདུག་ར། དེ་འདུག་ག་ལ་ད་ངའི་གྲོགས་མོ་ལ་ལེན་རོགས་བྱེད་ད་ལབ་ན་མོ་ཡི་ངོ་ཚ་ཡི་འདུག་ལབ་ས་ར། ང་ད་ལྟ་བར་དུ་ར་ཅིག་མི་མང་དཀྱིལ་མ་ལ་ཨེ་འདྲས་འགྲོ་བྱེད་བྱེད་ནས་ར་བརྙན་ཐུང་ལེན་དགོས་རུ་མེད། ད་ལྟ་བར་དུ་ལེན་ཡ་ཡོད་ངོ་ཚ་ཡི་འདུག་ར། ཅིག་སོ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 ་བདེ་བོ་མེད་རྒྱུ་འགྲོ་ཞིག་འདུག་ར། དེ་འདུག་ག་ལ་ད་ཁ་སང་འོ་དེ་རྒྱུ་མཚན་དེ་ལ་བརྟེན་བྱས་ནས་ང་བརྙན་ཐུང་ལེན་ཡ་རག་མ་སོང་ར། ཡིན་ནའི་ད་ང་ གཙོ་ཆེ་ཤོས་འདི་ལྷག་དཀར་གྱི་ཉིན་མོ་འདི་ལ་ང་ཚོ་ཡ་ག་རེ་དྲན་པ་གསོས་འདུག་ཞུ་བ་ཡིན་ན། ད་གཅིག་ད་རྣམ་པ་ལྷན་རྒྱས་ཚང་མ་གིས་མཁྱེན་གསལ་རེད་ར། རྒྱལ་བ་དོན་གྱི་བདག་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་བླ་གཟའ་ཡིན་པ་སོང་ཙང་ང་ཚོ་ཚང་མས་ཀྱིས་སྲུང་བརྩི་ཞུ་དགོས་རེད། དཀར་ཟས་ཟ་ཡ། བོད་ཆས་གྱོན་ཡ། ད་བོད་སྐད་བཤད་ཡ་ར། བོད་གཞས་འཁྲབ་ཡ་དེ་འདྲ་ཞིག་ང་ཚོས་ཀྱིས་ད་ཉི་མ་གལ་ཆེན་པོ་ཅིག་མཐོང་གི་རེད་ཡ། འདི་ཡིན་དུས་ག་ལ། ཨ་ནི་སོ་སོ་རྟག་པར་འདི་ལ་འགྲོ་ཐུབ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། སོ་སོ་སྒེར་གྱི་ངོས་ནས་ཆ་བཞག་པ་ཡིན་ན་སོ་སོ་གཞན་ཉིན་མོ་འདི་གི་སྐབས་ལ་སོ་སོ་སེམས་ལ་ད་དཀའ་ངལ་ཡོད་པ་དང་སོ་སོའི་གི་ཅིག་ག་ལབ་རེད། མ་སྐྱིད་པ་དེ་འདྲ་ཡོད་དུས་སྒོར་གཞས་འདི་ལ་དབྱིངས་ཅིག་ཞུགས་ཅིག་ར། དོ་དབྱིངས་ཅིག་བྱས་ཅིག་ཆུ་ཚོད་1-2་ནང་ལོགས་ལ་གཞས་འཁྲབ་ར། ད་ཤེས་ན་མ་ཤེས་ན་གཞས་འཁྲབ་དུས་སྐབས་སུ་ལ་སོ་སོ་སེམས་པ་དེ་དཔེ་ལྷོད་ལྷོད་ཆགས་ཀྱི་འདུག་ར། འདི་གི་ད་སོ་སོ་ལྷག་དཀར་ལ་ཡིན་འདི་ལ་ང་ད་གང་ཐུབ་ཐུབ་འགྲོ་ཡ་གི་འབད་བརྩོན་བྱེད་ཀྱི་ཡོད། ཁ་སང་བརྙན་ཐུང་ལེན་ཡ་རག་མ་སོང་། རྣམ་པ་ཚོ་ལ་དགོངས་སེལ་ཞུ་ཡ་ཡིན། ད་ད་རེས་ང་མཇུག་སྡོམ་གྱི་བརྙན་ཐུང་དེ་བཟོས་བསྡད་ཡོད། ད་ད་ལྟ་ང་དེ་གྲ་སྒྲིག་ཚར་སོང་། ད་ང་ལས་ཀ་འགྲོ་ཡ་ཡིན་པ། སྟོད་པའི་དེ་ཁྱི་ད་ན་རྒྱ་གར་ལ་ཡོད་ར། ང་ཡང་ང་ཚོ་ལས་ཀ་བྱེད་ས་ལ་ཡང་ང་ཨོ་སི་འགྲོ་དགོས་རེད་ར། སྐར་མ་10-15་འགྲོ་དགོས་རེད། རྒྱ་གར་སླེབས་སོང་། ང་གླ་འཁོར་གླ་བྱས་བྱས་ནས་མར་སློབ་གྲྭ་ལས་ཁུངས་ལ་འགྲོ་ཡ་ཡིན། ལས་ཁུངས་ལ་སླེབས་ཚར་ན་ཡང་ང་བརྙན་ཐུང་ལེན་མེད། ངེད་ཀྱི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ལྷན་རྒྱས་རྣམ་པ་ཚོ་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལ་འབོད་སྐུལ་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ།